ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ལབ་ནས་ཞུ་ཡས་ཡིན། ཐོག་མ་དེ་ལ་དང་པོ་ཉིད་ལ་ནི་ང་དང་ངའི་བཟའ་ཟླ་གི་ནང་མི་ཡོངས་ནས་ནི་ལོ་2024་གི་ལོ་གསར་བ་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོང་བའི་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཅེས། དངུལ་ཆུ་རྒྱུག་རྒྱུག་འབབ་པའི་སྨོན་ལམ་ཡོད། མི་མང་ཚང་མ་ལ། ཡུ་ཊུབ་གི་ནང་མི་ཚང་མ་ལ། འདི་ངས་དེ་འདྲི་ལ་སོ་ལ་ཁོང་ཚོ་ལ་དངུལ་དེ་འདྲི་རག་སོ་ཡ། འོ་འདི་ངས་འདི་རག་སོ་ཡ། འདི་ངས་ལོ་དེ་འདྲི་ལ་སོ་རག་ཡ་རག་སྨོན་ལམ་ཡག་པོ་རྒྱག་མིན་རག་ཡོང་མ་རེད་ད་ལོ། འོ་ནི་ད་ལན་དེ་ཡང་སྨོན་ལམ་ཡག་པོ་རྒྱག་དང་སྙིང་ཐག་པ་ནས་ལོ། ཨ་ནི་ཚང་མ་དངུལ་དེ་ཆུ་ཤི་རག་ཅིག་གྲུབ་པའི་སོ་མི་ཚང་མ་རྒྱ་གར་ལ་འགྲོ་ཡ་ལས་དོན་འདི་ད་ལོ་མང་པོ་འགྲོ་ཡོད་ཟེར་ཤི་ཅམ་ཡིན། འོ་འདི་རག་ཤི། ཚང་མ་ནད་མེད་ཚེ་རིང་ཡོང་བའི་བྱ་བ་ལམ་འགྲོ་ཡོང་བའི་དང་དངོས་གནས་ཁོ་ར། ཨ་ནི་ཕྱི་ཁ་བཞུགས་ཡོད་ན་སོ་སོ་ཕ་མ་དང་ནང་མི་གང་མང་མང་ཐུག་ཡས་ཡོད་ད། དངོས་གནས་ཁོ་ར། ཨ་ནི་སོ་སོ་སྤུན་ཀྱག་ནང་མི་ཚང་མ་དགའ་དགའ་སྤྲོ་སྤྲོ་ཡོང་བའི་སྨོན་ལམ་ཡོད་ལབ་ནི་ཞུ་ཡིན། ཟླ་བ་བུ་ནི་བརྩེ་བ་གི། ཨོ་ལགས་སོ། ཨ་ནི་ད་ད་རིང་ང་ཨ་ནི་ཡོང་ཕྱིན་ན་དུས་ཚོད་ག་འདྲས་རག་སོང་ན་བརྙན་ཐུང་བཟོ་ཡས་ཀྱི། ཨ་ནི་མདང་དགོང་ཚེ་ཡང་གངས་རྒྱ་དང་མ་རྒྱ་རྒྱ་བྱས། དངོས་གནས་ལམ་ཁ་ཚང་མ་སྐྱ་ཐིང་ངེ་ཆགས་བྱས་ལྷན་རྒྱས་ཚོ། ཨ་ནི་མི་ཡར་མར་འགྲོ་ཕྱིར་གངས་འདི་འཁྱག་པ་ཆགས་ནས་ལམ་ཁ་ཚང་མ་འདུག་ཨ་ནི་མེ་འཁོར་ལེགས་རོ་ཊེན་མེད་པ་ཆགས། ཨ་ནི་ལམ་ཁ་དཔེ་མི་སྲིད་འགྲོ་ཡས་དཀའ་ལས་འདུག་ང་རང་ནམ་རྒྱུན་ནི་ངའི་སའི་ཀལ་ལོ་ཆུང་ཆུང་ཞིག་བཏང་འགྲོ་འདུག་འདི་འདྲེད་ཐག་བརྒྱབ་ནས་རེ་བ་མི་འདུག་འགྲོ་ཡས་ལ། འོ་འདི་ཨ་ནི་ཊེན་མེད་ཙང་ཨ་ནི་ངའི་སྦྱིན་བདག་ལ་ཁ་པར་རྒྱག་ད་རིང་ལམ་ཁ་ཨ་ནི་མེ་འཁོར་དང་ཁ་བོ་ཞིག་མི་འདུག་ལབ་དུས་སྦྱིན་བདག་གིས་ག་ཡོད་མ་རེད། ཨ་ནི་ད་རིང་བསྡད་ལ་སོ། ཡིན་ནའི་ང་དགོང་དག་ལྟ་ཡས་མ་དགོང་དག་ཊེན་ནས་ལས་ཀ་འགྲོ་དགོས་བསམ་འདུག་ཡིན་ན་ད་ཉིན་མོ་རེ་ང་དགོངས་པ་ཞུས་བཞག་ཡོད། ཨ་ནི་བྱས་ཙང་ད་རིང་དུས་ཚོད་ཏིས་རག་སོང་། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཡུ་ཊུབ་ནང་མི་ཚང་མ་ག་ཕྱིན་ན་བསམ་ནས་སེམས་པ་ལ་ཏིས་དངངས་སྐྲག་འདྲ་ཞིག་སྐྱེས་བྱས། དངོས་གནས་ཁོ་རང་ཨ་ནི་མཚན་མཁན་ཚང་མ་ང་ཚོ་དྲན་གྱི་མེད་ན་བསམ་ནས། ཨ་ནི་དུས་ཚོད་ཞིག་བཏོན་ནས་ངས་ད་རིང་བརྙན་ཐུང་བཟོས་ཡིན་ལབ་ནས་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ལ་རོ། འོ་འདི་ཡིན། ཨ་ནི་ང་ཚོ་ཚང་མ་བདེ་བོ་བདེ་རྐྱང་ཡིན་ལབ་ནས་ཞུ་ཡས་ཡིན། འདི་ངས་ཏོག་ཙམ་ན་ངན་འགྲོ་ཕྱིན་སོང་ན་ཚ་དེ། ཨ་ནི་གདོང་པ་ཅིག་ད་ཁ་ལོ་རེད་སྐྱ་བད་བད་འགྲོ་ཆགས་བྱས། བསམ་བློ་ཅིག་ད་ཞེ་དྲག་ཁ་ལོ་འཐོམ་བསྡད་མཁན་འགྲོ་ཆགས་བྱས། ངའི་བཟའ་ཟླ་ང་བཏང་ནས་སེམས་ཁྲལ་ཞུ་ལང་དེང་སང་ག་རེ་ཁྱོད་ཁྱད་མཚར་ཆགས་འདུག་ད་ལབ་ནས་མོ་རང་དངངས་སྐྲག་ཞུ་སྐྱེས་སོང་། ཨ་ནི་ང་ཚོ་ནང་ཁྲིད་བརྒྱབ་སྟེ་སྨན་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨེམ་ཆི་ཡོད་སྐད་གྲགས་ཆེན་པོ་ལྷན་རྒྱས་ཚོ། འོང་། ཨ་ནི་འོང་འདི་གི་ཨེམ་ཆི་མཚན་ལ་ཡུ་ཊུབ་ཨེམ་ཆི་ལབ་ཀྱི་རེད། ཨ་ནི་ཁོ་རང་ཚར་ཆེད་མངགས་མོ་ང་ཁྲིད་ནས་སྙིང་རྗེ། མོ་དངངས་སྐྲག་ལངས་བྱས། ལྷན་རྒྱས་ཚོས་ན་ཚ་འདི་ཡོད་ན་སྟོན་ག་ཡོང་ན་ཡག་པོ་རེད་ད་ལོ། དེང་སང་ཕྱིས་སུ་ན་ཚ་མང་པོ་འདུག་ཡུ་ཊུབ་ན་ཚ་དེ། བྱས་ཙང་ལྷན་རྒྱས་ཚོས་སྟོན་ག་ཡོང་ན་དཔེ་མི་སྲིད་ཡག་པོ། ཨེམ་ཆི་དཔེ་མི་སྲིད་སྐད་གྲགས་ཆེན་པོ་ཁོ་རང་། ཝེག་སིན་རྒྱག་ལ། འོང་། ཁོ་རང་གདོང་པ་ལྟ་བ་དང་ལམ་སང་ཧ་གོ་ད་ཨེམ་ཆི་དེ་གི། མོ་ང་དུས་ཁྲིད་སོང་ཨེམ་ཆི་རྩ་ལ། ང་སྨན་ཁང་དུས་སུ་ཡ་འཛུལ་ལ་ལམ་གྱི་གདོང་པ་ལྟ། ཨོ། ལ་དང་མོ་ང་ནི་ཞེད་སོང་ཁ་ཅིག་ནས། གལ་ནད་རེད་ཤག་ལ་སོགས་འོང་བྱུང་། ད་ང་གལ་ནད་ལ་ར་སེམས་པ་དངངས་སྐྲག་སྐྱེས་ནས་འོང་བྱུང་། ལོ་ནི་འདི་ཆེན་པོ་མེད། གལ་ནད་ན་ཚ་འདི་ག་འདྲས་ན་བསམ་སོང་ཡ། ང་ནི། ངའི་བཟའ་ཟླ་ངའི་ཕར་ཚུར་སྟ་རེ་བཙན་པ་ནི་ང་འདི་རྒན་གོག་ཆགས་དེར་ངའི་བཟའ་ཟླ་རྒན་གོག་ཆགས་མི་འདུག་ལ་སོགས་ཡ་འདི་ད། ཁ་ལོ་ཨེམ་ཆི་ང་གལ་ནད་ལ་ཨ་འདྲས་མ་རེད་ལ་ཟེར། ཨེམ་ཆི་ལ་ང་ལོ་ཆུང་པོ་འདི་མེད་ན་ང་གལ་ནད་ག་འདྲས་ལབ་པ། མ་རེད་མ་རེད་མ་རེད་ལ་ཟེར། ཁྱོད་རང་ད་ལྟའི་8000་བསྡད་འདུག་ཨ་ས་སབ་སི་ཀ་རའི་བར། སབ་སི་ཀ་རའི་བར་ད་ལྟའི་8000་བསྡད་འདུག་ལོ་1000་ན་ཕྱིན་ནས་ད་ལྟའི་8000་ལྷག་བསྡད་འདུག་ཨ་ཟེར། ཁྱོད་ཡར་འཕར་ཡ་མེད་མར་ཆག་ཡ་མེད། བྱས་ཙང་ཁྱོད་རང་གལ་ནད་རེད་ཤག་ས། 8000་ན་ཚ། 8000་ང་འགྲོ་མེད་ཁྱོད། 8000་ང་ད་ལྟའི་ཕྱིན་མི་འདུག་ལྷན་རྒྱས་ཚོ། ད་གང་ཤེས། ཨ་ནི་བརྙན་ཐུང་གཟིགས་མཁན་ནི་མང་ཐག་ཆོད་འདུག་རོགས་དཀོན་མཆོག་ཨ་ནི་སབ་སི་ཀ་རའི་བར་ད་ལྟའི་8000་བསྡད་དེ་ངས་འགྲོ་ཆེ། གཟིགས་མོ་གཟིགས་མཁན་དང་ཚོགས་ཞུགས་གནང་མཁན་འདི་ར་ངས། ཁྱོད་ར་ཡ། འདི་རུ་འདི་སི་འདི་འགྲོ་ཟེར་བ་འདུག་འདི་ཨར་ཟེར་བ་འགྲོ་ཟེར་བ་རེད་ནི་ཁྱོད་འདི་རྐྱང་ཚོ། ད་འོང་འདི་ལ་ཡུ་ཊུབ་ད་ཅིག་ཁ་ཁ་ཆེ་བོ་ཡོད་ས་རེད་བསམ་བསྡད་སོང་། ཨ་འདི་བྱས་ཙང་ཁྱེད་ཚོ་བྱུག་དོ་ཡ་མ་ཆེ་འོང་འདི་ལ་ད་འོང་འདི་ཆེ་བོ་ཟེར་ཕན་ཅི་དང་ཅིག་ད་དུས་ཚོད་རག་གི་མི་འདུག་ཡ་ཅིག་པའི་འདི་ཡིན་གྱི་དེ་ཉིན་ཆ་མི་མང་ཚོ་བརྗེད་འགྲོ་ཡིན་ཟེར་རེད་ཕལ་ཆེར། བྱས་ཙང་ཨེམ་ཆི་གིས་ལམ་སང་ང་གདོང་པ་གཟིགས་པ་དང་ལམ་སང་ཧ་གོ་སོང་། གལ་ནད་རེད་ཤག་ཟེར། ཁྱོད་རང་8000་པ་མང་སུ་འདོན་དགོས་འདུག་ཟེར། ད་8000་པ་མང་འདོན་ན་ཞབས་བརྟན་དཔེ་ཆེན་པོ་རེད་དེ། ཨ་འདི་ག་འདྲས་ལབ་པ། མ་རེད་མ་རེད་མ་རེད་ཟེར། ཁྱོད་རང་ནི་ཨ་ནི་ག་རེ་ལབ་པ། 8000་པ་ད་ཨེམ་ཆི་8000་པ་ལ་ནི་ཞབས་བརྟན་ཆེན་པོ་དེ་མ་རེད་ལབ། མ་རེད་མ་རེད་མ་རེད་ཟེར། ཁྱོད་རང་རྟག་པར་བརྙན་ཐུང་བཟོས་དུས་8000་མ་ཞིག་མི་འདུག་8000་མ་ཞིག་མི་འདུག་ལབ་དེ་ད་ཟེར། འདི་8000་པ་རེད་ཟེར། ཁྱོད་རང་1000་པ་ལྷག་ཡག་མ་རེད་ཟེར། ཨ་ལེ་ལེ་ལབ་པ། འོང་འདི་ཨེམ་ཆི་ལ་ང་ལ་ཅིག་གསུངས་སོང་། 8000་ག་འདྲས་མི་ཡོད་རེད་འོང་འདི། འོང་འདི་ཨ་ནི་ཁྱོད་རང་དེ་དང་པོ་ཉིད་ད་ན་ཚ་དེ་ང་ད་ཡུ་ཊུབ་ཀྱི་ན་ཚ་ཡོད་མེད་ཅིག་རྟགས་མཚན་བརྗོད་རོགས། མི་གཞན་པ་ན་ཚ་འགྲོ་ན་ཊི་བི་ན་ཚ་ཡིན་ན་རེད། ག་རེ་ན་ཚ་ཡིན་ན་ཀོ་རོ་ན་ཡིན་ན་རེད། ཅིག་འདུག་ཡ། དང་པོ་ཉིད་རྟགས་མཚན་འགྲོ་ཚ་བ་འབར་མཁན་འགྲོ་ད་ཨེ་འདྲས་འགྲོ་ཨེ་འདྲས་འགྲོ་ཅིག་འདུག་ཡ་ཟེར་ཁྱོད་རང་ལ། ཨེ་འདྲས་འགྲོ་ལ་ད་དམིགས་བསལ་ཁ་སང་ཉིན་ལ་ནི་དགོང་དག་དེ་ནས་ད་ཚ་བ་འབར་དུས་བསམ་དགོངས་ནས་འདར་རྩིས་རྒྱག་ནས་ཤེར་ཤེར་ལ་ནི་དཀའ་ངལ་འགྲོ་ཞིག་འདུག་ལབ་པ། ཨ་ནི་གློ་རྒྱག་ནས་སབ་སི་ཀ་རའི་བར་སབ་སི་ཀ་རའི་བར་ཨེ་འདྲས་ཐོན་གྱི་འདུག་ལབ་པ། ཨ་ནི་དཔེ་མི་སྲིད་དཀའ་ལས་འདུག་ལབ་པ། ཨ་ལས་ས་ཨ་ནི་ཨམ་ཅོག་ཅིག་ཅིག་འདུག་ས་ཁྱེད་ཚོ། ཨམ་ཅོག་ལ་ཅིག་དམིགས་བསལ་སྐད་ཆ་ལ་ནི་ཁ་ཆེན་ལ་ནི་གོ་དེ་འདུག་ལབ་པ་དཀོན་མཆོག་གཞན་པ་གོ་ཞིག་མི་འདུག་ཆེན་ལ་ནི་གོ་འདུག་ལབ་པ། ཨིན་ཇི་མ་སོང་ན་ཀོ་མེན་ལེགས་འདུག་འོང་དེ་འོང་དེ་ཡིན་ས་རེད་འགྱོ། ག་རེ་ལ་ནི་སྐད་ཆ་ཆེན་ཆེན་ཨེ་འདྲ་གོ་འདུག་ལབ་པ། ཨེམ་ཆི་ཨོ་ཧོ་ཧོ་ཧོ་ལ་སོ་ད་ན་ཚ་ཨོ་སླེབས་ས་རེད་བསམ་ས་ར་དེ་བསམ་པོ་རྟགས་མཚན། ཨ་ནི་གོམ་པ་རྒྱག་དུས་དཀའ་ལས་འགྲོ་ཞིག་འདུག་ས། གོམ་པ་རྒྱག་དུས་ག་ལོ་དགའ་རྟགས་དགའ་རྟགས་དགའ་རྟགས་ཨ་འདི་ལབ་འདུག་ལབ་པ། ཨིན་ཇི་མ་སོང་ལའིཀ་ལབ་ཡོད་ཟེར་ར་ཡིན་རྒྱུ་འོང་དེ། གོམ་པ་རྒྱག་དུས་དགའ་རྟགས་དགའ་རྟགས་ཨ་འདི་གོ་འདུག་ལབ་ང་། འོང་དེ་ལས། འོང་ཆེ་ཨ་འདི་དཀའ་ལས་འདུག་གཞན་པ་མི་ནོར་མལ་གོམ་པ་ཀྲོག་ཀྲོག་ཀྲོག་ལ་འདུག་ར་ཡ། འོང་དེ། ང་གོམ་པ་རྒྱག་དུས་དགའ་རྟགས་དགའ་རྟགས་ཨ་འདི་གོ་འདུག་ལབ་པ། ཨོ་ཨམ་ཆི་གི་ཁོང་ཆུ་ད་ཁྱོད་དཔེ་མི་སྲིད་ད་ན་ད་ཨོ་སི་ལེ་ས་རེད་བསམ་ཟེར་ཨམ་ཆི་གི། ལམ་སང་ཁོ་རང་ཨམ་ཆི་གི་ངི་རྩ་འདུག་ཇུས་སོ། རྩ་འདུག་ཇུས་ན། ཨོ་རྩ་འདུག་ཇུས་ཤིག་ནམ་རྒྱུན་ང་ཚོ་མི་ནོར་མལ་ཡིན་ན་སྐར་མ་1་ལ་ཁོ་70་ཙ་འགྲོ་ཅིག་ཕར་གོ་ཤེས་ཏག་ཏག་ཏག་ལབ་འདུག 70་གོ་མ་60་འགྲོ་ད་ཡིན་ད་60་འགྲོ་ད། གང་ཤེས་ད་ངས་70་ཅིག་ཡིན་ས་རུ་ཨམ་ཆི་ཨོ་འདུག་རྩ་ཇུས་ལྟ་སོ། ཨོ་ལ་སོ་ཡ་ཧོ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 ་ས་ཁྱོད་རང་། ཨ་ནི་གཟུགས་པོ་ནང་ལ་ད་ཁྲག་དང་ཡ་མ་ཅིག་རྒྱུག་གས་འཇོག་ར་འོང་འདི་གི། ཨ་ནི་འོང་འདི་གི་དུས་ད་ནི་ཁྱོད་རང་ནང་ལ། དངོས་གནས་རེད་ཤག་ས་ཁྱོད་རང་གཟུགས་པོ་གི་སབ་སི་ཀ་རའི་བར་དེ་ཏིས་ཉུང་རུ་འདུག་ས་ཁྱོད་རང་འོང་འདི་གི། སྐར་མ་ལ་དཔག་པའི་ཅིག་ཡོད་ར་གཟིགས་མོ་གཟིགས་མཁན་ཅིག་ཡོད་ར་སྐར་མ་ལ་དཔག་པའི་གཟིགས་མོ་གཟིགས་མཁན་དེ་མང་ང་བྱས་ཚོགས་གཙོ་གནང་མཁན་ཉུང་བ་འདུག་ས་ཁྱོད་རང་གཟུགས་པོ་ནང་ལ། ད་ང་སེམས་ཁྲལ་ཡོད་ལངས་སོ་ཁུ་ཆུང་འོང་། སྐར་མ་འོང་ཕྱིན་ན་སྐར་མ་1་ལ་དཔག་པའི་70་ད་ཕར་རེད་དུ་ཁྱོད་རང་སྐར་མ་1་ལ་དཔག་པའི་བིའུ་ཁྱོད་རང་100་ལྷག་གི་འདུག་ཟེར་བ། ཡིན་ན་སབ་སི་ཀ་རའི་བར་ཆུ་ནི་མེད་འཇོག་བྱེད་ཅུས་མ་ཞིག་མེད་འཇོག་བྱེད་དེའི་ན་ཚ་ཁྱད་མཚར་ཞིག་འདུག་ཟེར་ཁྱོད་རང་ལ། ཨོ་ཨ་ནི་ཅི་ནི་འདྲ་བོ་འདི་ཡོད་ཟེར་ཅི་ནི་འདྲ་བོ་ད་ལྟ་ཆུ་ནི་མེད་ལབ་པ་ཅི་ནི་ན་ཚ་འདྲ་འདྲ་བི་ཆུ་ནི་མེད་བསམ་པ། ཁྲག་བརྟག་དཔྱད་བྱེད་ད་ས་ཁྲག་བརྟག་དཔྱད་བྱེད་ས་ཨ་ནི་གཟུགས་པོ་ནང་ན་ད་ཁྲག་གི་ཁྲག་ཤེད་ལྟ་ནི་ཧ་གོ་ཡ་ད་ལྟ་ས་ཁྲག་ལྟ་ནི་འདུག་ལྟ་ས་ལམ་སང་གོ་རོ། ཨོ་ཧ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 ོ་ཟེར་ར་ཁ་ཡིན་ན་ལམ་ལྷན་རྒྱས་ཨ་ནི་ཨམ་ཆི་ལ་གར་དུ་ལམ་ཅིག་སྡོད་ལམ་པ། ཨོ་ཟེར་ཁྱོད་རང་། ཁྲག་དཔེ་མི་སྲིད་ཡག་པོ་འདུག་ཟེར་ར་ཡིན་ན་ཁྱོད་རང་ཅིག་ག་ལ་འོ་རེད། ཁྲག་ལ་དཔག་པའི་ཅིག་ཚད་བརྗོད་ར་ཟེར་མི་གི། མཆན་བྲིས་མཁན་བརྗོད་ར་ཟེར་འོང་དེ་ཉུང་དྲགས་ཀྱི་འདུག་ཟེར་ཁྱོད་རང་། མཆན་ཏིས་ཡ་མང་ང་བྲིས་ན་ཀོ་མེན་མང་ང་བྲིས་ན་ཁྲག་ལེ་ཝལ་དེ་ཡ་འཕར་ས་རེད་ཟེར། གཞན་པ་ཁྱོད་རང་བི་བི་ལོ་རེད་ཤག་ཟེར་འདི་མ་སོང་། ཨེ་ཡིན་རྒྱུ་དོ་ཀོ་མེན་ལོ་རེད་ཤག་ལབ་ཡོད་ཟེར་ར། འོང་ཀོ་མེན་ཉུང་དྲགས་ཤག་ལབ་ཀྱི་འདུག་ཟེར། ཁྲག་ལ་དཔག་པའི་ཀོ་མེན་ཉུང་དྲགས་ཤག་ཟེར་ལྷན་རྒྱས་ཚོ་བྱས་ཙང་ལྷན་རྒྱས་ཚོ་ལ་འབོད་སྐུལ་ཞུ་ཡས་ཀོ་མེན་མང་བྲིས་རོགས་བྱེད་ལབ་ཡིན། ང་ཁྲག་ལེ་ཝལ་ཡ་འཕར་རེད་ལ་ཀོ་མེན་མང་སུ་གོ་འདུག་ཟེར་ཨམ་ཆི་གིས་འོང་། ཁྲག་ཤེད་ལེ་ཝལ་ད་ལྟ་ཁྲག་ཤེད་ལོ་རེད་བི་བི་ལོ་རེད་ཤག་ཟེར་འོང་དེ། ཨ་ནི་བི་བི་ཧའི་ལེ་ཝལ་ཏག་ཏག་བྱས་ལ་ཀོ་མེན་མང་སུ་གོ་འདུག་ཟེར་ཨམ་ཆི་ལགས་ཀྱིས་འོང་དེ་གཅིག་ལབ་སོང་། ཨ་ནི་ད་ང་དེ་ག་རེ་ཆུ་བོར་ལབ་པ། དེ་རིང་ན་ཚ་ཁོ་ར་ཁ་ར་བྱམས་ཀྱི་ཤི་ཉོ་སོང་། འོང་ད་རིང་ངའི་ཨམ་ཆི་གི་ཡུ་ཊུབ་ན་ཚ་དེ་ང་དམིགས་བསལ་ཏིས་བཤད་ཡིན་པ་འོང་དེ་ལྷན་རྒྱས་ཚོ་ལ་ནི་ང་ན་ཚ་དྲག་ཡ་ལ་ལྷན་རྒྱས་ཚོ་རང་ལ་ལག་པ་ལ་འདུག་ལབ་ཡིན། ད་ལྟ་ང་ག་ལེ་མང་ཁ་སར་འོང་དེ་ལས་ཨམ་ཆི་ལགས་ཀྱིས་ཨ་ནི་འོང་དེ་གསུང་བཤད་དེ་ངས་ཁྱོད་རང་ཚོ་ལ་ཞུ་བཤད་ཁ་ད་ཁྱོད་ཚོ་ངའི་ཡུ་ཊུབ་ནང་མི་འདྲ་བོ་ར་ཡ། ལྷན་རྒྱས་ཚོ་ལག་པ་རང་ལ་འདུག་ལབ་ཡིན། ཨ་ནི་ད་ང་འདི་ག་འདྲ་ཆུ་བོར་ལབ་པ་ཡུ་ཊུབ་ཡ་འཕར་རེད་ད་འདི་སབ་སི་ཀ་རའི་བར་འཕར་རེད་ད་དེ་འདྲ་ཆེད་ལ་ང་ག་རེ་ཆུ་བོར་རེད་ལབ་པ། ཨ་ནི་ཨམ་ཆི་ལགས་ཀྱིས་ཨ་ནི་ཁོ་རང་སྨན་མིང་ཁ་ཤས་ཤིག་བྲིས་སོང་། བདུན་ཕྲག་གཅིག་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའི་བར་1000 1000ཟ་ཨ་ས་ཉི་མ་ནི་ཨོ་བདུན་ཕྲག་གཅིག་ལ་དོ། ཨ་མ་འདྲ་ད་མ་འདྲ་གི་ད། དུས་གཉིས་བདུན་ཕྲག་གཅིག་ལ་དུས་གཉིས། དུས་གཉིས་ཟ་ས་རེའུ་འགྲོ་རེད་ཤག་རིན་ཆེན་རེའུ་འགྲོ་ད་ར་ན་བསམ་པའི་འགྲོ་རྩ་ཆེན་པོ་རེད་ཤག་ཁོ་རང་། བརྙན་ཐུང་གཅིག་བླུགས་ན་སབ་སི་ཀ་རའི་བར་1000ཡིན་གཅིག་མིན་གཅིག་ཟ་ཐུབ་པ་བྱེད་ས། ཨོ་བརྙན་ཐུང་གཉིས་པ་བླུགས་ན་སབ་སི་ཀ་རའི་བར་2000ཡིན་གཅིག་མིན་གཅིག་འོང་འདི་གི་ཨ་འདྲ་ཕྱིན་ན། འོང་འདི་གི་ཨ་ནི་རྟག་པར་ཅིག་ཡོད་ར་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་ཆ་ལ་ཡིན་གཅིག་མིན་གཅིག་ལའིཀ་ཤེར་ཀོ་མེན་ཡིན་གཅིག་མིན་གཅིག་ལེན་ཐུབ་པ་བྱེད་ས། འོང་འདི་དཔེ་གལ་ཆེན་པོ་རེད་ཤག་ལྷན་རྒྱས་ཚོ། ད་འདི་མེད་ན་ཡང་ཁྱོད་རང་། སྨན་སབ་སི་ཀ་རའི་བར་གཅིག་པུ་ཞིག་འགྲིག་གི་མི་འདུག་སྨན་སབ་སི་ཀ་རའི་བར་གཅིག་པུ་ཟ་ཡ་འགྲིག་གི་མི་འདུག་ལྷན་རྒྱས་ཚོ། འདི་ཆ་ལ་ལའིཀ་ཤེར་ཀོ་མེན་འདི་གཉིས་མིན་གཅིག་ཆ་ལ་མ་ལེན་ན་ཁོ་ཡང་ནུས་ཤུགས་འདྲ་བོ་ཅིག་སྐྱོ་འགྲོ་གི་ཡོད་ས་རེད། འོང་འདི་གི་བྱས་ཙང་ཚེ་གྲངས་འདྲ་བོ་ཅིག་ཁོ་ཐོན་ཡ་འདྲ་བོ་ཅིག་ཡོད་ས་རེད། ཅིག་ལྷན་རྒྱས་ཚོ་ད་ཁྱེད་རྣམ་པ་རང་ལག་པ་ལ་འདུག་གཞན་པ་ད་ཡོང་ས་མ་རེད་ལྷན་རྒྱས་ཚོ། ཨམ་ཆི་ལགས་ཁོ་རང་རང་གིས་གསུངས་སོང་། ཁྱོད་རང་ཚོ་གལ་སྲིད་ཡིད་ཆེས་མེད་ན་ངས་ཨམ་ཆི་ལགས་ཁ་བྱང་ཚང་མ་སྤྲད་དགོས། ལྷན་རྒྱས་ཚོ་ཁྱོད་རང་ཚོ་གཟིགས་གནང་དང་རོ། Private hospital. Private hospital ང་ཚོ་ཉལ་ཁང་རྒྱབ་རང་ཡོད། ཨམ་ཆི་སྨན་ཁང་དཔེ་ཨམ་ཆི་དཔེ་སྐད་གྲགས་ཤིང་ཨམ་ཆི་མཚན་ལ་ཡུ་ཊུབ་ཨམ་ཆི་ལགས་ལབ་ཀྱི་ཡོད་ར། དཔེ་མི་སྲིད་རྩ་ལྟ་བ་དང་ལམ་སང་ཧ་གོ་རེད་ལྷན་རྒྱས་ཚོ། བྱས་ཙང་ལྷན་རྒྱས་ཚོ་ཨ་ནི་ཁྱེད་རྣམ་པ་སྐུ་མཁྱེན་ད་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལན། ཨམ་ཆི་ལགས་ང་ཟླ་བ་གཅིག་དུས་ཚོད་སྤྲད་སོང་། ཟླ་བ་གཅིག་ནང་ལ་ཕ་གིར་ཤོག་ས། ཨ་ནི་ཀི་ལོ་100 བསྟན་ས། ཀི་ལོ་8000 སྒང་ལ་ཕར་སྡོད་བསྡད་ཡིན་ས། 8000 སྒང་རང་འཇགས་བསྡད་ཡོད་ན་ཨ་ནི་ཨམ་ཆི་ལགས་ད་འདི་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད་ས། ན་ཚ་དང་བྲལ། ཨ་ནི་8000པ་ད་ག་རེ་སྡོད་ནས་ཡོང་མ་རེད་ས་ལྷན་རྒྱས་ཚོ། བྱས་ཙང་ལྷན་རྒྱས་ཚོ་སྐུ་མཁྱེན་ད་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་གྱིས་ལས། ང་ཉེ་ན་ཚ་དེ་དྲག་ཡ་ལས་འོ་ནས་ཁོ་ར་དཔེ་མི་སྲིད་དཀའ་ལས་འདུག་འོ་ནས་ལ་ས་གནམ་གྲང་པོ་བྱས་འདི་ག་ལ་ཚ་བ་འབར་ཤེས་ལ་འདར་རྩི་རྒྱག་དུས་འོ་ད་སྐྱེ་དམན་སེམས་ཁྲལ་རེད་སྙིང་རྗེ། ང་ད་ཤེས་ཤེས་ལ་ད་སྐྱེ་དམན་དངངས་སྐྲག་སྐྱེ་འདུག་ཨ་ནི་ལོ་རྒྱུ་སབ་སི་ཀ་རའི་བར་སབ་སི་ཀ་རའི་བར་ལ་ནི་ག་བ་ཡིན་ན་འཛར་ནས་སབ་སི་ཀ་རའི་བར་དཀོན་མཆོག་དཔེ་མི་སྲིད་སྐྱེ་དམན་འབྲུག་འབྲུག་རྩི་རེ་ཆང་མ་ཆགས་ནས་འོ་འདི་གས་མ་འཛར་ནས་ད་ལོ་རྒྱུ་ད་ལོ་མ་རྒྱ་ན་འདིའི་རོགས་ནང་ལོ་ཁོ་འཛར་ནས་ 8000 བྱས་འདི་ནས་མ་འཐེན་ཤི། འདི་ནས་མ་འཐེན་ཕྱི་འཐེན་རྒྱ་ན་དཀའ་ལས་ཞུ་ཀྲིག་འདུག་ལྷན་རྒྱས་ཚོ། འོ་འདི་གི་ལྷན་རྒྱས་ཚོ་དཔེ་མི་སྲིད་ཨ་ནི་ཨམ་ཅོག་ནི་དེང་སང་སྒང་ནས་ཁྱོན་ནས་གོ་མི་འདུག་མཆན་མ་ཤི་དོ། ཨམ་ཅོག་ནང་ལ་ཁྱོན་ནས་གོ་མི་འདུག་ག་རེ་ལབ་ན། ཕུ་རྒྱག་པ། ཨོ་ངའི་བཟའ་ཟླ་ག་རེ་ལབ་ན་དོ། མཆན་མ་ཤི་གོ་མི་འདུག་ལབ་མི་འདུག་ཕུ་རྒྱག་པ། ཀོ་མེན་ཀོ་མེན། ཕུ་རྒྱག་ན་ནི་མི་འདུག་ཧ་གོ་ཡ། ཕུ་རྒྱག་ནས་མི་འདུག་ཕུ་རྒྱག་ར་འོང་ནས་ཁོ་ར་ཨ་ནི་ཤེར་ཤེར་ལ་དོན་དུ་དེ་ནི་མ་འོང་དེ་གི་བྱས་ཙང་ལྷན་རྒྱས་ཚོ་སྐུ་ཞིག་ད་གང་མང་མང་སབ་སི་ཀ་རའི་བར་གནང་རོགས་ཨང་ལ་ནི་ཞུ་ཡས་ཡིན། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ལའིཀ་དེ་ཡོད་རོགས། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ལྷན་རྒྱས་དཔེ་མི་སྲིད་གལ་ཆེན་པོ་ཡིན། གཞན་མ་གོམ་པ་རྒྱག་ན་རྐང་པ་རྒྱུག་གོ་ལ་དཀོན་མཆོག་དགའ་རྟགས་དགའ་རྟགས་ལ་འདུག་ལས་ཀ་ལས་དཀའ་ལས་འདུག་ནམ་རྒྱུན་ལས་ཀ་སྐར་མ་10་ལང་ག་ཡིན། ད་དགའ་རྟགས་སྤྲད་མཁན་མེད་ར། ཁོ་རྒྱུག་གོ་ཆེན་པོ་ཆགས། གོམ་པ་རྒྱག་དུས་དཀའ་ལས་ལ་ཁོ་ཨ་མ་མ་འགྲོ་དུས་དགའ་རྟགས་དགའ་རྟགས་ལ་འདུག་ཆུ་ཚོད་ཕྱེད་ཀ་ནས་འགོར་གི་འདུག་ལྷན་རྒྱས་ལགས། ལས་ཀ་ལས་ལ་འདུག་ཨ་ནི། འོང་དེ་ད་རིང་འགྲོ་མེད་རོགས། ཨ་ནི་དཀའ་ལས་ཤུགས་འདུག་ཨ་ནི་ཟ་ཁང་ལས་ཀ་ཞུ་དུས་ཀ་སི་ཊ་མར་ལ་ནོར་ནས་ལ་ཞུ་འདུག་ཀུ་ཅི་ལའིཀ་སབ་སི་ཀ་རའིབ་ལ་ནོར་འདུག་ནོར་ནས་ཡིན་རྒྱུ་ད། ཁ་ནས་ཐོན་ནས་གི་རེ་བ་མི་འདུག་ཨ་ནི་ཁྱོད་རང་ཚོ་ཁ་ལག་ག་རེ་དགོས་ཡོད་ལབ་ཡ་དེ་ཡིན་རྒྱུ་ན་ཁྱོད་རང་ཚོ་མཆན་བྲིས་ཡིན་པས་ལ་ཁ་ནས་ཐོན་ནས་ཀུ་ཅི་རེ་བ་མི་འདུག་ལྷན་རྒྱས་ཚོ་དཀའ་ལས་ཞུ་ཀྲིག་གི་འདུག་འོང་དེ་ད། ཡུ་ཊུབ་ན་ཚ་དེ་དཔེ་སྡུག་ཅག་ལྷན་རྒྱས་ཚོ་འོང་ནས་བྱས་ཙང་ལྷན་རྒྱས་ཚོ་འོང་ནས་སྨན་བཅོས་ཡག་པོ་བྱས་ན་ང་དྲག་ས་རེད། གཞན་པ་དཔེ་དཀའ་ལས་འདུག་འོང་ནས་ཁོ་ར་ཐ་ལིང་དུས་ཁ་འགྲོ་ནས་པའི་དཀའ་ལས་རེད་ཞིག་དེ་ག་རེ་ཀོ་མེན་བྲིས་མི་འདུག་ཨ་ལ་ཁ་ནས་ཤོར་ནས་འདུག་རེ་བ་མེད་ནས་འོང་དེ་གི་ཨ་ནི་ཁོང་ཚོ་འོང་ནས་སི་ཊར་ཊར་འགྲོ་དང་མེན་ཌི་ཤི་ནི་ང་རང་ནོར་ནས་ཁོ་ཚོ་ལའིཀ་བྱས་ཨ་ནི་ཤེར་དགོས་འདུག་དང་ཨ་ནི་ཁ་ནས་ཤོར་གི་འདུག་བྱས་ཙང་ལྷན་རྒྱས་ཚོ་དཔེ་མི་སྲིད་ན་ཚ་དེ་འོང་ནས་ཁོ་ར་ན་ཚ་སྡུག་ཅག་ན་ཞིག་ལྷན་རྒྱས་ཚོ་སྐུ་ཞིག་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡས་ཡིན་རོ། ད་རིང་བརྙན་ཐུང་དེ་ཅིག་ཆེད་མངགས་བཟོས་ཡིན་ང་རང་། 2024་ལོ་གསར་བ་ནས་འོང་ཁོ་ཡག་པོ་ཕྱིན་བྱ་བ་ལམ་འགྲོ་ཕྱིན་ཕུལ་རོགས་ཞེས་ལན་ཞུ་ཡིན་ལྷན་རྒྱས་ཚོ་ལོ། འོང་ནས་ཁོ་ལས་ཀ་བཟང་པོ་ཞིག་ག་ལ། ན་སྙིང་རྗེ་ག་ཤེད་ཡང་ད་ངའི་བརྙན་ཐུང་གཟིགས་མཁན་སྙིང་རྗེ་རྒན་གོག་ཡོད་ལྟ་མཁན་མང་པོ་འདུག་ར། རྒན་གོག་སྤུ་གུ་ཡོད་ལྟ་མཁན་མང་པོ་འདུག་ད་འདྲ་མི་འདྲ་འདུག་ལོ་དོ། བྱས་ཙང་སྙིང་རྗེ་སྤུ་གུ་དང་རྒན་གོག་ཡང་མཆན་བྲིས་མ་ཤེས་མཁན་ཡོད་ན། སི་ཊི་ཀར་འདི་དོ་བཏང་ཤེས་འགྲིག་གོ། ཨི་མོ་ཇི་འདི་ཐེབས་ཐེབས་བཏང་ཤེས་འགྲིག་ས་རེད་ད། ཨེ་འདྲ་བཏང་ཨི་མོ་ཇི། ཨེ་འདྲ་མ་བཏང་ཡང་ལག་པ་ནོར་གི་རེད་ད། ཨེ་འདྲ་ཨེ་འདྲ་གོ་ད་ང་ལ་ཡིན་གཅིག་མིན་གཅིག་ལོ་ལྷན་རྒྱས་ཚོ་སྐུ་མཁྱེན། འོང་དེ་ཨམ་ཆི་ལགས་ཡོད་ལ་སོ་ལྟ་གི་ཡིན་ས། བདུན་ཕྲག་གཅིག་ནང་ལ་བརྙན་ཐུང་གཅིག་ནང་ལ་དགའ་རྟགས་ཡོད་ར། དགའ་རྟགས་1000་ག་ལ་བརྒལ་བ་བྱེད་དགོས་རེད་ས། ན་ཚ་དེ་ཡར་ལོང་ཡ་ལ། ཁྲག་དང་ཧོ་མོ་གོལ་བོ་ལིན་གྱི་མང་པོ་ཞིག་ལས་དོ་དེ་ཚོ། འོང་གང་མང་པོ་ཞིག་ལས་ཡོད་དོ། ཚིག་བི་བི་ཡ་ཧའི་བྱས་ད་ལོ་བྱས་ཏག་ཏག་ལས་དེ་ཚོ་པུ་ར་འོང་ནས་དགའ་རྟགས་1000་བྱས། མཆན་2000་བྱས། འོ་སབ་སི་ཀ་རའི་བར་ཁྲི་སྒང་ལ་བརྒལ་བྱས། དེ་ནི་མང་པོ་ཞིག་འདུག་ལྷན་རྒྱས་ཚོ། ད་ལ་ཡ་ལ་ངོ་ཚ་བོ་འགྲོ་ཞིག་འདུག་ཡིན་ན་མ་ལ་ན་ཚ་དྲག་ས་མ་རེད་ལྷན་རྒྱས་ཚོ། བྱས་ཙང་ཨམ་ཆི་ང་ཟི་བ་ལ་རྒས་ནད་ལ་ར་ང་རང་ང་སེམས་ཁྲལ་ལངས་སོང་། འོང་དེ་གི་ཡིན་ནི། དཔེ་དངངས་སྐྲག་འགྲོ་ཞིག་སྐྱེས་འདུག་རྒས་ནད་དེ་ཡིན་རྒས་གདོང་རང་ལྷག་ལ་ཡོད་ཟེར་བ་ཡིན་ཅུང་ང་ནི་དང་པོ་རྒས་ནད་ལ་ར་ང་ནི་ཞེད་ཞེད་དགོངས་ཨེ་འདྲ་རྒན་གོག་ག་འདྲ་ཆགས་ན་བསམ་ནས་དངངས་སྐྲག་སྐྱེས་སོང་། བྱས་ཙང་ཡིན་རྒྱུ་རྒས་གདོང་ག་རང་ཆགས་བསྡད་ཤག་ལ་ཤག་ཨམ་ཆི་གིས། བྱས་ཙང་ལྷན་རྒྱས་ཚོ་སྐུ་མཁྱེན་ད། སྐུ་མཁྱེན་སྐུ་མཁྱེན་ལན་ད་རོ་ལྷན་རྒྱས་ཚོ། སབ་སི་ཀ་རའི་བར་གང་མང་མང་གནང་རོགས་གྱིས། ཨ་ནི་ངའི་ན་ཚ་འདིར་ཀུན་སྤྱོད་སྨན་བཅོས་གང་ཡག་ཡག་བྱེད་རོགས་གྱིས་ལན་བཅོས་བྱེད་རོགས་གནང་རོ་ལྷན་རྒྱས་ཚོ། འོ་འདི་ཞུ་ཡས་ཡིན། ཨ་ནི་ད་ད་རིང་འདི་བརྙན་ཐུང་འདི་རྗེས་ལ་ཨ་ནི་ངེད་ཀྱི་ཁ་སང་ང་ཚོ་ད་སྙིང་རྗེ་ཀོ་ལེ་གལ་གྱི་ཨ་ནི་ཞལ་འདེབས་ཚོགས་ཡ་རག་ཡ་གི་པར་ཊི་རེ་ཚུགས་རེད། འོ་པར་ཊི་ཚུགས་རེད། ཁྱོད་ཚོས་དཔེ་མི་སྲིད་རྒྱབ་སྐྱོར་ཧ་ལས་པའི་གནང་སོང་། ཁོང་ཚོ་འོ་འདི་ཁ་སང་ང་ཐུགས་རྗེ་ལགས་བ་སེམས་ལ་ཡ་རང་མ་ང་ར་ན་དེ་རོ། ཨ་ནི་ཡོད་འདི་ཁ་རེ་བརྙན་ཐུང་དེ་ཀུ་དགོངས་འགལ་མེད་ཞུ་ལོ་སྙིང་རྗེ། འོ་འདི་ཨ་ནི་ཁ་སང་བརྙན་ཐུང་གང་ཚེ་སྙིང་རྗེ་ངས་ག་བ་ས་རྒྱ་བཅུག་ར་སྙིང་རྗེ་ནམ་རྒྱུན་ང་ར་རྒྱ་དེ་གོ་ར་སྙིང་རྗེ་ག་བ་ས་རྒྱ་དེ་བརྙན་ཐུང་ཆུང་ཆུང་རོ་ཐེ་སའིས་དེ་རོ། འོ་འདི་ཡང་ན་ཡུ་ཊུབ་ཁོ་ར་ཅིག་ཆ་ཨེ་ཌིཊ་ནང་ནོར་རིན་ཅིག་ཡིན་ས་རེད། འོ་འོ་བྱས་ཙང་འདི་ག་ལ་གཞས་འགྲོ་འཁྲབ་སྐྱོ་མང་པོ་བླུགས་ཡོད་ར། ཀོ་པི་རའིཊ་སླེབས་སོང་ཚར་གཉིས། ཡང་མར་བཏོན་ཡར་བླུགས་མར་ཚར་གཉིས་ཕྱིར་རོ། འོ་འདི་བརྙན་ཐུང་རྗེས་ཆུང་ཆུང་འགྲོ་ཆགས་ཤག་ཨ་ནི་མི་མང་ཅིག་ཀོ་མེན་སླེབས་སོང་སྙིང་རྗེ་མཆན། འདི་དུས་མཆན་ཨི་ད་ཤི་སླེབས་སོང་སྙིང་རྗེ་ཉུང་ཉུང་འགྲོ་ཆི་འདི་ན་ཚ་ཏིས་གྲང་ངན་འགྲོ་ཕྱིས་སུ་ར། ཡིན་ནས་སྡུག་པ་ཅིག་རླུང་རྟ་ཆགས་ཏེ་བརྙན་ཐུང་གོ་ཡག་པོ་ཆགས་མི་འདུག་ཡང་ཐུང་ཐུང་སི་ཀི་རིན་ཆུང་ཆུང་མ་ཞིག་མི་འདུག་མི་མང་ཅིག་འོ་འདི་གང་ཟེར་ན་ང་བརྙན་ཐུང་བླུགས་ཤག་རྗེས་ལྟ་ཡ་ར་འོ་མ་ར། འོ་དེ་རྗེས་ལ་མི་མང་ཅིག་ཀོ་མེན་ཀློག་དུས་ཙམ་འོ་བྲིས་ཤག་བརྙན་ཐུང་དཔེ་ཆུང་ཆུང་འདུག་སི་ཀི་རིན་ཆུང་དྲགས་ཤག་མགོ་བླུགས་ཐུབ་ས་རེད་འདུག་བྲིས་ཤག་ང་ཚོ་མགོ་བླུགས་ཡ་ཡོད་མ་རེད། གང་གཅིག་བླུགས་ཚར་དུས་ཡང་ཁོ་མོ་ནི་ཊའིཛ་ཆགས་ཚར་བ། མགོ་བླུགས་ཡ་རང་ཅག་བི་ཌིའོ་སེམས་བླུགས་ཡ་ཡོད་མ་རེད། འདི་དཀའ་ལས་ཁག་པོ་བྱུང་སོང་། ལྷན་རྒྱས་ཚང་མ་དགོངས་འགལ་མེད་ཞུ་ལེ་ཡིན། ཨ་ནི་འོ་ནི་ཡིན་ན་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་། དེ་ཉིན་མོ་དེ་ཡོད་ར། ཀོ་ལེ་གལ་མི་མེད་པ་བྱས། གཞན་པ་གཞིས་ཆགས་གཞན་པ་མང་པོ་དཔེ་སླེབས་ཤག་དུས་ཙམ་པར་ཊི་ལ་དཔེ་མི་སྲིད་དགའ་བོ་བྱུང་སོང་། ཚང་མ་རྒྱབ་སྐྱོར་གནང་བ་ཞལ་འདེབས་ཕུལ་བ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ད་ཁ་སང་འོང་དེ་ཡི་ད་བརྙན་ཐུང་ཡི་ཐུང་ཐུང་ཅིག་ཡོད་ར། ཁ་སང་ང་ཚོ་ད་ཀོ་ལེ་གལ་མི་དེ་ཚོ་རྒྱ་དང་བླངས་ཐོན་ལས་ཀ་བྱེད་མཁན་ལས་རོགས་སླེབས་མཁན་འགྲོ་ད་ཅིག་མང་པོ་ཞིག་སླེབས་ཡོད་རེད། དུས་ཙམ་འོང་དེ་ལ་ཐུགས་རྗེ་ལེགས་འབུལ་འགྲོ་ཅིག་ང་ཚོ་ཁ་ལག་འགྲོ་བཏང་ཕྱིར་དེའི་བརྙན་ཐུང་ཐུང་ཐུང་ཞིག་འདི་ཆ་བླུགས་བཞག་ར། ལྷན་རྒྱས་ཚོ་ལ་ད་རེས་བརྙན་ཐུང་དུ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་རྒྱབ་སྐྱོར་སྐུ་མཁྱེན་ད་ངའི་ན་ཚ་དེ་འདི་སྔོན་ནས་ཞུས་ཡོད། ལྷན་རྒྱས་ཚོ་གང་མང་མང་གནང་རོགས་གྱིས། ང་ཨམ་ཅོག་དུ་གསང་པོ་བྱེད་མཁན་འགྲོ་དུ་དགའ་རྟགས་དུ་ལ་ཡ་ད་དར་ཟི་ག་ནི་ཤེར་ལ་ཡ་ད་འོ་ནས་ཁོ་ར་ཨ་ནི། མི་སྲིད་ང་གི་གྲངས་རེད། ཤེར་ད་ངས་བཟའ་ཟླ་ད་དར་ཟི་ག་དུ་ཤེར་ཤེར་ལ་རོ་རོ་བྱེད་དུ་ཤི་ད་ཡང་འོ་འདི་གི་ལྷན་རྒྱས་ཚོ་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལས་ཡིན། ཨ་ནི་བརྙན་ཐུང་གང་མང་མང་བཟོས་ཐབས་ཤེས་གནང་ཡིན་ལྷན་རྒྱས་ཚོ། ལྷན་རྒྱས་ཚོ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལ་ཞུ་ཡིན་ར། ལོ་གསར་བ་ཚང་མ་བྱ་བ་ལམ་འགྲོ་ཡོད། ལོ་གསར་བ་བྱ་བ་ལམ་འགྲོ་ཡོད་མེད་ལབ་ཡོད། མི་ཚང་མ། ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་ཁྲི་ལོ་ཁྲི་ལོ་བར་བརྟན་པ་དང་བོད་རང་བཙན་མྱུར་མྱུར་དུ་ཐོབ་པའི་སྨོན་ལམ་ཡོད་ལབ་ལྷན་རྒྱས་ཚོ་ཞུ་ཡས་ཡིན། ཨ་ནི་ད་རིང་བརྙན་ཐུང་འདི་གཟིགས་ཚར་བ་རྗེས་ལ་སབ་སི་ཀ་རའི་བར་ཁྲི་ལོངས་ཡས་སྨོན་ལམ་ཡོད་ལབ་ཞུ་ཡས་ལྷན་རྒྱས་ཚོ། ཨོ་ལགས་སོ། ཡ་ཨ་ནི་གཅིག་གཉིས་ཨོ་ཨ་ནི་ཁ་ཅིག་ལས་ཨ་ནི་ད་ལྟ་ཅིག་ལས་དྲན་པ་སུ་ལ་ཕྱིན་ཟེར་སྙིང་རྗེ་མི་འདུག་ཨ་ནི་ད་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་དང་ལྷན་རྒྱས་ཚོ། སབ་སི་ཀ་རའི་བར་གང་མང་མང་ཟླ་བ་བོར་མི་བརྩེ་བ་ལ་ལ། ཨོ་ཁེ། ཨ་ནི་རྗེས་མ་བརྙན་ཐུང་མཇལ་ཆོག་ལྷན་རྒྱས་ཚོ། བརྙན་ཐུང་གཟིགས་རོགས་གནང་། ཐུགས་སྤྲོ་ཡོང་རེ་བ་ཡོད། འོ་ལགས་སོ། གངས་རྒྱབ་ཤག་ལེ་ད། ལམ་ཁ་ཚང་མ་འཁྱག་པ་ཤ་འདྲེ་ད་བར་གྱི་འདྲེ་ད། འོ་དེ། གྲང་མོ་ཞེ་པོ་ཆགས་འདུག་ལེ་ལྷན་རྒྱས་ཚོ། གྲང་མོ་ཞེ་པོ་ཆགས་ཤག་ལེ། འོ་ད་གངས་ཡོད་འདུག་ཅག་རྒྱབ་ཤག་ལྷན་རྒྱས་ཚོ། ལམ་ཁ་ཚང་མ་ཨའི་སི་ཞིག་ད་ག་ཡིན་དེ་ཨའི་སི་ཞོ་རེ་སེ་གལ་བཏང་ཡང་དཀའ་ལས་ཡོད་འདུག་ད་འདི་ཚང་མ་གངས་རྒྱབ་ར། དཀའ་ལས་ས། མདང་དགོང་མཚན་གང་གངས་རྒྱབ་དང་ཞོ་རེ། ལམ་ཁ་ཚང་མ་འདྲ་ཞིག་སི་ལི་པི། ང་འདི་བཏང་འགྲོ་རོགས། ག་ལེ་ག་ལེ་འགྲོ་ཡ་རེད་ཤག་ད། ཨོ་ལྷན་རྒྱས་གཟིགས་ད་ད་གངས་ཡོད་ཡོད་ར། ཊེན་བི་ཆེ་མི་འདུག་ཊེན་མི་འདུག་ལམ་ཁ་ཊེ་རེག་ཚང་མ་འདྲ་ཤག་ད་ད། གངས་ཤི་མ་རྒྱབ་ནི་ད་རིང་ཊེན་ཆེ་མི་འདུག་ལྷན་རྒྱས་ཚོ། མི་མིན་སྟོང་པ་སྟོང་རྐྱང་རེད་ཤག་ད་སྦྱིན་བདག་ལ་ཁ་པར་རྒྱབ་པ་དགོངས་པ་ཞུས་ཡིན། ད་ད་རིང་ལས་ཀ་འགྲོ་ཡ་མི་འདུག་ཚང་མ་འདི་རེད་ཤག་ལྷན་རྒྱས་ཚོ། ད་ནང་དུ་སྡོད་ལྷན་རྒྱས་ཚོ། ད་རིང་ཉི་མ་ཆ་དགོངས་པ་ཞུས་ནས་དགོང་དག་ཊེན་ནས་གང་ཞིག་ལྟ་ཡ་འབའ་དགོང་དག་ཊེན་ནས་ལས་ཀ་འགྲོ་ཡ། དགོང་དག་ཊེན་མེད་ན་ནི་སྐམ་པོ་ལ་ཚ་པོ་གི་ཉལ་བསྡད་རེད་ཤག་ལེ་ལྷན་རྒྱས་ཚོ། ད་གྲང་མོ་ཞེ་པོ་ཆགས་ཤག་ད། Oh my god ལེ། ཅི་ལ་ནི་རང་ངོ་ཚིག་ངན་གང་རྒྱག་ད། ཡིན་ན་མཐུག་པོ་རང་ད་ཆགས་མི་འདུག་ད་ཡིན་ན་ཚང་མ་མི་འགྲོ་ཅི་ཅི་འཁྱག་པ་ཆགས་ཤག་ད། ཊེན་ད་གའུ་ཞིག་མི་འདུག་ད། ད་ལས་ཀ་དགོངས་པ་ཞུས་ནང་འགྲོ་ཡ་རེད་ཤག་ལྷན་རྒྱས་ཚོ། ད་ནང་ལོག་བསྡད་ཡོད་ལྷན་རྒྱས་ཚོ། ནམ་རྒྱུན་ནི་ངས་འདི་སེ་གལ་འདི་བཏང་འགྲོ་ར། ད་རིང་སེ་གལ་ང་གང་ཞོན་འདོད་རེད་ཤག་ལེ། སེ་གལ་བཏང་ཡ་མི་འདུག་ཤག་ལྷན་རྒྱས་ཚོ། ད་གནམ་གྲང་འདྲ་ནི་སེ་གལ་ད་རིང་འཁྱག་པ། སྲིད་དུ་ལྷན་རྒྱས་ཚང་མ་ལམ་ཁ་ཚང་མ་འདིར་ད། འདྲེ་ད་རྒྱན་འཁྱག་པ་ཡོད་ད། ད་ད་རིང་ལས་ཀ་འགྲོ་ཡ་བྱུང་མ་སོང་། ཕར་འགྲོ་ར། ཊེན་ད་ག་དགོས་ཀྱི་མི་འདུག་ཨ་ནི་སྦྱིན་བདག་ལ་དགོངས་པ་ཞུས་སུ་རང་ཅག་ནང་ལོག་བསྡད་ཡོད་བྱས་ད། ལམ་ཁ་ཚང་མ་འཁྱག་པ་འདྲ་ཞིག་སྲིད་ད། 10ལ་ན་སྒོར་མོ་གཅིག་རེ་གཉིས་རེད། 10ལ་ན་སྒོར་མོ་གཉིས། ཨ་ཆེན་པོ། ལྔ་ལ་སྒོར་མོ་གཅིག་ཕྱི་རུ་མ་དེ་གདོང་པ་བིས་འདུག་ཅེས། ཇེ་སི་ཚར་གཉིས་ཟ་སོ་ལེ། ད་དེ་ང་ཚོ་གི་མ་བྱན་ནི་བསམ་གྱི་རེད། ནང་ཆེན་ཤོག་ཨ་ནི་ཕུན་ཚོགས་ནི་ཝོ་ལན་ཊི་ཡར་རེད། གོ་འགྲོ་ན་ཝོ་ལན་ཊི་ཡར་ཞུ་རེད། ད་དེ་རིང་གི་ཁ་ལག་དེ་ག་རེ་ཡིན་ན། ཀྲིང་མོ་འདུག་རོ་དེ། ཅི་ཀིན་ཀ་བབ་བྱས། ད་ཁ་ལག་དེ་འཇུ་ནི་ཀྱང་འོ་ར། ད་དེ་སོང་དུ་དུ་ཤ། སོང་དུ་དུ། སྒྲོལ་མ་ཡིན་ཙམ། ནི་སྒྲོལ་མ་ཡིན་ཙམ་བཙོང་ཐུབ་མཉམ་ཞུགས་འདུག་ད་བྱས། མི་ཆོག་ཤོར་སོང་སོང་དུ་ལས་ལོ་འདུག་འདི་ནས་བཟང་པོ་ལ་པྲེ་ཤར་སླེབས། ནས་ཕུན་ཚོགས་པྲེ་ཤར་སླེབས་འདུག་ལ་ཕུན་ཚོགས། འདི་ཨ་སམ་གྱི་རེད་དོ་དེ། འདི་ཨ་སམ་ཀྲིང་མོ་ཡག་པོ་མ་བླངས་ན་ཨ་སམ་གྱི་རེད་ཆེ། སྒྲོལ་མ་ཆེ་ཙམ་བཙོང་ཐུབ་ན་སྒྱེ་མོ་སྤེལ་བ་རེད་ལ། དེ་རིང་ཁ་ལག་གྲ་རྒྱས་པོ་ཞིག་བྱུང་ཤག་ཐུགས་རྗེ་ཆེ་གནང་། ད་ཁོ་ལས་པ། སུ་ལ་ཐུགས་རྗེ་ཆེ། ཁ་ལག་བཟོ་མཁན་ཚང་མ་ཐུགས་རྗེ་ཆེ་རོ། ང་ཚོ་དེ་རིང་ང་ཚོ་ཀོ་ལེ་གྷལ་གྱི་འདི་རོ། ཀོ་ལེ་གྷལ་གྱི་ད་ འཛོམས་འཛོམས། ཚོགས་གཙོ་ལགས། ཚོགས་གཞོན་ལགས། ཚོགས་གཙོ་ལགས། ཚོགས་གཞོན་ལགས། ད་ང་ཚོ་ཀོ་ལེ་གྷལ་ལོ་50་གི་དོན་དག་ང་ཚོ་ཡང་པར་ཊི་མང་པོ་བཏང་ཡ་རག་ཡ་བྱ་དེ་ལ། ཡག་པོ་འདུག་འཛོམས་འཛོམས་ཤིག་སོ་སོའི་གཞིས་ཆགས་ཤིག་པ། ད་ཡིན་ན་ད། ཁ་སང་པར་ཊི་ལ་ཀྲིང་མོ་རག་མ་སོང་། ད་དེ་རིང་ཀྲིང་མོ་རག་ས། ཨོ། ཨ་ཡོ་མ་ལས་བྱོས། ཁོ་ཅི། འདི་སུའི་རེད། ཨ་སམ་གྱི་ཡིན་ད། ཨོ་ད། ད་རང་སུ་རྒྱབ་ཀྱི། ང་ཚོ་གཅིག་དྲན་པ་བྱེད་ད། ཤེས་ན་ད། ཐུགས་རྗེ་ཆེ་གནང་། ཚོགས་གཙོ་ལ་དེ་དང་། ད་ཁྱོད་ཚོ་ཞལ་ལག་མཉེས་པོ་གནང་གོ། བསམ་གྱི་ནི་དེ་རིང་ཏིས་ལེ་ཆགས་སོང་ཟེར། སྒྲོལ་མ་ཞེ་སོང་ཊེན་ལ་ལུང་རྒྱ་ལེ་ལ། དང་ཤོས་ང་རེད་ཡ། དེ་ཚོ་ང་ལས་སྟེར་ཡ་ཤི་རྒྱུ། ཁོ་ཚོ་སྒོ་སྤེལ་རྒྱུ་ཞུ། རྒྱ་ཡང་ཉ་དེ་ཤི་ལ་ས། ང་ཨོ་ལེ་གི་ཚོགས་འདུ་ད་རིང་བརྙན་ཐུང་དེ་ག་རང་མཚམས་བཞག་ཡིན། ཚང་མ་རྒྱབ་སྐྱོར་གནང་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨེ་ནི་སབ་སི་ཀ་རའིབ་གང་མང་གནང་རོགས་བྱེད་ལེ་ཡིན། ཟླ་བ་སྒོར་མོའི་བརྩེ་བ་ལ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། རྗེས་མ་བརྙན་ཐུང་མཇལ་ཆོག།